རྣམ་པ་ཚོ་ག་རེ་གནང་གི་ཡོད། བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་ད་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཨ་ནི་ལེའུ་གསུམ་པ་འདི། Part 3, Psychology of Happiness། སེམས་ཁམས་རིག་པའི་གི་ཐོག་ནས་ང་ཚོའི་གི་ད་བདེ་སྐྱིད་ག་འདྲས་རག་དགོས་ཡོད་མེད་དང་ག་འདྲས་ཡོང་གི་ཡོད་མེད། ག་འདྲས་བཟོ་དགོས་ཡོད་མེད། མོ་ཊི་ཝེཊ་ག་འདྲས་བྱེད་དགོས་ཡོད་མེད། ད་འདིའི་སྒང་ལ་ངས་གི་ད་རིང་རྡོག་རྡོག་ཅིག་ཐུང་ཐུང་ཅིག་ཞུ་གི་ཡིན། རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན་རོ། ད་ང་ཚོ་ཚང་མ་སྐྱིད་པོ་དང་བདེ་བ་དགོས་མཁན་ཤ་སྟག་རོ། འཛམ་བུ་གླིང་འདི་གི་ནང་རོ། ད་སྐྱིད་པོ་དགོས་ཡ་དེ་མི་ཚང་མ་དགོས་ཀྱི་ཡོད་རོ། ཡིན་ནའི་སྐྱིད་པོ་བཏང་སྟངས་བསམ་བློ་བཏང་སྟངས་དེ་ཚོ་མི་ཚང་མ་གཅིག་པ་མ་རེད། ལོགས་ཀ་རེད། ཚང་མ་བསམ་བློ་བཏང་སྟངས་ལོགས་ཀ་རེད། ད་ཁ་ཤས་ཀྱིས་སྐྱིད་པོ་ག་རེ་བཏང་གི་ཡོད་རེད། པར་ཊི་འགྲོ་ནས་སྐྱིད་པོ་བཏང་གི་ཡོད་རེད། སྐྱིད་པོ། ཆང་རག་བཏུང་ན། ད་ཚང་མ་གནས་སྐབས་རིང་ཅིག་བརླག་ཡོང་དུས་སྐྱིད་པོ་ཞུ་ཚོར་ཡ་ཅིག་ཁ་ཤས་ཟ་ཁང་འགྲོ་ཡ་ད་ཅིག་ཡོད་ར། ད་གང་ལྟར་རྫིག་པོ་བྱེད་ཡ་ད་དེ་འདྲའི་གི་ཡང་སྐྱིད་པོ་ཅིག་ཁ་ཤས་མུ་བི་ལྟ་ག་འགྲོ་ན་སྐྱིད་པོ་ཅིག་ད་གང་ལྟར་མིའི་གི་བསམ་བློ་རྣམ་དཔྱོད་འདྲ་མི་འདྲ་ཡོད་དུས་ག་ལ་ད་སྐྱིད་པོ་འཚོལ་གི་ཡོད་ར། ད་རེད་མ་རེད། ད་ཁ་ཤས་ཨེ་ཅིབ་མེན་ཊི་དེ་འདྲ་ལ་ཡང་སྐྱིད་པོ་ཅིག་ཚོར་གྱི་ཡོད་རེད། ད་ཁ་ཤས་ཅིག་ད་སོ་སོའི་གི་ད་དེ་ཚོ་དངོས་གནས་ཁོ་རང་གི་སྐྱིད་པོ་དངོས་གནས་རེད་པས། བདེ་བ་བདེ་སྐྱིད་དེ་དངོས་གནས་རེད་པས། དེ་སོ་སོ་གི་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་སྔོན་མ་ཚན་རིག་ད་སེམས་ཁམས་རིག་པའི་གི་ཐོག་ནས་ཡང་མཁས་དབང་མང་པོ་ཅིག་གིས་ད་ད་ལྟ་བར་དུ་ཞིབ་འཇུག་བྱས་ནས་མཐའ་སྡོམ་ཅིག་ག་རེ་སླེབས་ཡོད་རེད་ལབ་ན། དེ་ཚོ་ཚང་མ་ད་ལྟ་ང་རང་ཚོ་གི་གནས་སྐབས་ཀྱི་བྱེད་ཡ་དེ་ཌྲག་སི་བཏུང་ཡ་འདྲ་བོ་དང་ཆང་རག་བཏུང་ཡ་ལ་ད་པར་ཊི་འགྲོ་ཡ་ལ་ཡ་ད་ང་ཚོ་གནས་སྐབས་ཀྱི་ཅིག་འདུག་བ། ད་མང་པོ་ཅིག་བྱེད་ཡ་དེ་སོ་སོ་སྤུན་ཀྱག་ཐུག་ག་འགྲོ་ཡ་ལ་ཡ་ད་ཅིག་དེ་ཚོ་ཚང་མ་ཧེ་པི་ནེ་སི་དེ་དངོས་གནས་རེད་པས། ད་ཧེ་པི་ནེ་སི་རེད་པས་ལབ་དགོས་རེད། ད་འདི་བདེ་སྐྱིད་དེ་དངོས་གནས་རེད་པས་ལབ་དགོས་རེད། དེའི་ཚན་རིག་ཞིབ་འཇུག་པ་དེ་ཚོ་གིས་དཔེ་ཞིབ་འཇུག་ཞིབ་ཚགས་པོ་ཅིག་བྱས་ཡོང་དུས་ག་ལ་འདིའི་གནས་སྐབས་རིང་གི་ང་ཚོའི་གི་ཁེ་མི་ཀལ་བྷི་རེན་ནང་ལ་ནིའུ་རོན་ཁེ་མི་ཀལ་ཅིག་ཨ་ནི་ཁེ་མི་ཀལ་དེ་རི་ལིས་བྱེད་ཀྱི་ཡོད་རེད། རོ། རྫས་ཅིག་རོ། ད་འདི་ཀླད་པའི་ནང་གི་རྫས་ཅིག་རི་ལིས་བྱེད་ཡོང་དུས་ག་ལ་འདི་གནས་སྐབས་ཀྱི་ད་ཅིག་དུས་ཚོད་ཐུང་ཐུང་ཅིག་རིང་ལ་ཡ་ད་བདེ་སྐྱིད་འདི་ག་ཅིག་འདི་དངོས་འབྲེལ་གྱི་བདེ་སྐྱིད་འདི་མ་རེད་ཅེས་བྱས་ཐག་གཅོད་བྱས། ད་དངོས་འབྲེལ་གྱི་བདེ་སྐྱིད་འདི་ག་རེ་རེད་ལབ་ན། ད་བདེ་སྐྱིད་འདི་ད་གང་ལྟར་ཨེབ་སོ་ལུ་ཊི་ཧེ་པི་ནེ་སི་འདི་ད་གང་ལྟར་ཉེ་ཡ་འདི་ཉེ་ཤོས་འདི་ད་བདེ་སྐྱིད་དངོས་གནས་ཀྱི་བདེ་སྐྱིད་ད་ཉེ་ཤོས་འདི་ལབ་དགོས་རེད། གཞན་པ་བདེ་སྐྱིད་དཔག་ཏུ་མེད་པ་ག་ལབ་ད་ཀོ་100%བདེ་སྐྱིད་རག་ཡ་འདི་འདི་འཛམ་གླིང་ན་ཡོད་མ་རེད་བ། ད་འདི་ཀློ་སེ་སི་འདི་ག་རེ་ལབ་ན་ཧིའུ་མན། Human closeness། ང་ཚོ་མི་ལབ་ཡ་ཤོར་བ། མི་དེ་མི་གི་མཉམ་པོ་ལ་གནས་ཐུབ་ཡ་ཤོར་བ། འདི་ད་ང་ཚོ་གི་བདེ་སྐྱིད་ད་ཆེ་ཤོས་དེ་སྐྱིད་ཤོས་དེ་ག་རེ་ལ་ཡོང་གི་ཡོད་རེད་ལབ་པ་ཡིན་ན། Human being། ང་ཚོ་མི་གི་ནང་ལོགས་ལ་འཛམ་བུ་གླིང་འདི་གི་ནང་མི་དང་མི་མཉམ་པོ་གནས་བསྡད་རྒྱུ་ཅིག་ཡོད་ར། ད་འདི་བདེ་བ་འདི་ད་ཚད་མཐོ་ཤོས་ཅིག་བདེ་སྐྱིད་འདི་ཆགས་བསྡད་ཡོད་ར། ད་བདེ་སྐྱིད་ཚད་མཐོ་ཤོས་འདི་འདི་རེད་ད། གོ་སོང་། ཧིའུ་མན། ང་ཚོ་མི་དང་མི་མེད་ན་སར་ཝའིབ་བྱེད་ཐུབ་ཡོད་མ་རེད། རེད་བ། ད་དཔེར་ན་དཔེ་ཅིག་བཞག་པ་ཡིན་ན། ང་ཚོའི་གི་དཔེར་ན་རྒྱན་ཆ་སྙིང་རྗེ་བོ་ཅིག་གོན་ན་བུ་མོ་ཡིན་ན། དུག་ལོག་སྙིང་རྗེ་བོ་ཅིག་གོན་པ་ཡིན་ན། ད་བུ་ཡིན་ན་བུ་མོ་ཡིན་ན་སུ་ཡིན་ན་ད་གང་ལྟར་ཨེ་ཊ੍རེག་ཤན་བྱེད་ཡ། དེ་སོ་སོ་གཅིག་པུ་ཡིན་པ་ཡིན་ན། ཇང་གལ་ནང་བསྡད་ཡོད་པ་ཡིན་ན་དེ་འདྲ་གོན་གི་རེད་པས། ག་རེ་བྱེད་ཡ་རེད་ད་དེ། གལ་སྐུ་གཅིག་ལ་ཕན་ཐོགས་ཀྱི་ཡོད་མ་རེད་ད། བདེ་སྐྱིད་རག་གི་ཡོད་མ་རེད། ད་མི་ཚོགས་ཀྱི་དཀྱིལ་ལ་དེ་འདྲ་གོན་ན་ཨ་སྙིང་རྗེ་ལ་གཅིག་བྱས་གཅིག་ང་རང་ཚོ་གི་ཧིའུ་མན་ཀོ་ནེག་ཤན་ཀློ་སི་ནེ་སི་བྱེད་རོགས། ཧིའུ་མན། དེའི་སྒང་ལ་གནད་འགག་ཅིག་ ཆགས་ཡོད་རེད། ད་གང་ལྟར་human to human connection is the most vital part of our life to survive, to lead happiness. འདི་ཆགས་ཡོད་རེད། ད་གནད་འགག་ཅིག་ད་happiness གི་layer དཔེ་མང་པོ་ཡོད་རེད། ད་རིམ་པ་དཔེ་མང་པོ། ང་ཚོ་གི་human to human འདི་ད་གལ་ཆེ་ཤོས་ཅིག་ལབ་སོང་བ་ངས། དེ་མ་ཡིན་པ་གི་ང་ཚོའི་གི་མི་གི་ད་གནས་སྟངས་ཀྱི་ནང་ལ་བཤད་པ་ཡིན་ན། མི་ནས་ཅ་ལག་ལ་རོ། human to object, human to living beings རོ། like ད་སེམས་ཅན་ཁྱི་ཞི་མི་སེམས་ཅན་ག་འདྲས་ཅིག་ན་དེ་འདྲ་ལ་དགའ་མོས་བྱེད། ཁ་ཤས་plant ལ་དགའ་བོ་བྱེད། མེ་ཏོག་ཤིང་བཏབ་ཡ། ཚལ་བཏབ་ཡ། ཞིང་ཁ་བཏབ་ཡ། དེ་འདྲ་ལ་ད་དགའ་མོས་བྱེད་དུས་ཚང་མ་layer ལོགས་ཀ་རེད། དཔེར་ན་ང་ཚོ་iPhone རོ། ཚང་མ་སྨྱོ་འགྲོ་གི་རོ། iPhone ལབ་ན་iPhone 15 དེ་ནས་16 17 18 དེ་འདྲ་ཐོན་བསྡད་ཀྱི་རོ། ད་ང་ཚོ་དང་པོ་iPhone གསར་པ་16ཁ་སང་སླེབས་དུས་མི་ཚང་མ་སྨྱོ་འགྲོ་བྱས་ནས་པད་ཁོ་རང་video དེ་འདྲ་viral ཐོན་རོ། ཁ་ཤས་ལ་line ཁོ་རང་རོ་ཆུ་ཚོད་གསུམ་དེ་འདྲ་སྒུག་དགོས་ཡ་དེ་འདྲ་དང་ཅིག་བཟོས་སོང་བ། པ་རུ་ཅིག་ལ་ད་མི་ལ་ཡ་དངངས་སྐྲག་བཟོས། ད་འདི་མི་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། They are in confused. ད་ང་ཚོ་གི་སེམས་ཀྱི་བདེ་བ་འདི་layer མང་པོ་ཅིག་ཡོད་དུས་བདེ་སྐྱིད་འདི་རེད་བ། ད་འདི་བདེ་སྐྱིད་འདི་དམའ་ཤོས་དེ་གི་ནང་ལ་འཚོལ་གྱི་ཡོད་ད་ང་ཚོ། ད་འདི་གི་བདེ་བ་དངོས་གནས་ཕུགས་སྤྲད་ཀྱི་འདུག་མི་འདུག iPhone 16སླེབས་དུས་དང་པོ་ཉོ་དུས་དཔེ་སྐྱིད་པོ་ཡོད་རེད་བ། ད་ཏོག་ཙམ་ཉི་མ་ཁ་ཤས་ཕྱིན་སོང་ན་ད་འདི་ཡང་ཉོ་གི་འདུག་ད་ཡང་བསྐྱར་ཅིག་གསར་པ་ཅིག་སླེབས་འདུག་ལབ་ཡོད། ཡང་iPhone 16 17སླེབས་རོ། ད་ཁྱེད་རང་གི་འདི་ཚར་ཚར་ད། ད་འདི་དགོས་རེད་ཡང་གཞན་པ། ད་འདི་གང་འགྲོ་འགྲོ་རོ། layer དཔེ་མང་པོ་རེད། དེ་ཚོ་ཧ་གོ་དགོས་ཡ་འདི་གལ་ཆེན་པོ་ཞིག་རེད། སེམས་ཀྱི་ནང་གི་སོ་སོ་གི་analyze it རོ། སོ་སོ་སོ་དཔྱད་པ་བྱེད། གལ་ཆེན་པོ་ཞིག་རེད། Human to human འདི་ག་རེ་བྱས་ནས་གལ་ཆེ་ཤོས་རེད་ལབ་ན། ང་རང་ཚོ་གི་evolution མི་གི་ཆགས་ནས་བྱས་མི་རིགས་མི་གི་རིགས་འདི་ཆགས་ནས་བྱས་རོ། མི་དང་མི་བསྡད་ན་མི་ཚེ་བརྟན་གྱི་ཡོད་རེད། མི་དང་མི་མ་བསྡད་ན་མི་གཅིག་ཁེར་རྐྱང་བསྡད་ན་མི་ཚེ་བརྟན་གྱི་ཡོད་མ་རེད། ཤི་འགྲོ་གི་ཡོད་རེད། ད་ག་ནང་ད་human society གི་ནང་ལོགས་ལ་ཡ་ཨ་ནི་མི་གཅིག་པད་ཁོ་རང་ལོགས་ཀ་བསྡད་ཡོད་ན་ཁོ་ཚེ་ཐུང་བ་བྱས་ཁོ་ཤི་འགྲོ་གི་ཡོད་རེད་མགྱོགས་པོ། Survival ལ་རོ། ད་ཡང་འདི་ལབ་ཀྱི་ཡོད་མ་རེད། ད་རི་ཁྲོད་ལ་བསྡད་མཁན་སྒོམ་རྒྱག་མཁན་ཞིག་འདུག་འདི་ཁོང་ཚོ་གི་དམིགས་བསལ་གྱི་སེམས་ཁམས་ཀྱི་ནང་ལ་ཡང་སྒྲིག་གཞི་བཟོས་བྱས་སོ་སོའི་གི་ཨ་ནི་འདི་སྒང་ལ་ཡ་ད་དཔྱད་པ་བྱས། ཨ་ནི་དེ་ནས་ནི་སོ་སོ་གི་གོམས་གཤིས་འདི་སྒང་ལ་ཡ་སྒྲིག་གཞི་བཟོས། ཨ་ནི་སེམས་ཐག་གཅོད་ནས་འགྲོ་གི་ཡོད་རོ། འདི་ལོགས་ཀ་རེད། རི་ཁྲོད་ལ་སྒོམ་རྒྱག་མཁན་འདི་ཚོ་ལོགས་ཀ་རེད། སེམས་ཐག་གཅོད་ཀྱི་ཡོད་རོ། མ་ཡིན་པ་གི་མི་ཁ་ཤས་འཛམ་བུ་གླིང་ནས་ཕྱི་ལོགས་ལ་དཔེར་ན་མི་སོ་སོ་རང་བསྡད་བསྡད་མཁན་དེ་གའི་ཚེ་ཐུང་བ་ཡོད་སྲིད་གོ་རེད་ད། མི་ཚོགས་དཀྱིལ་ལ་ཨ་ནི་མི་དང་མི་ཡི་འབྲེལ་བ་མ་བྱེད་མཁན་ཡིན་པ་ཡིན་ན་མི་ཚེ་དེ་ཐུང་བ་ཡོད་སྲིད་གོ་རེད། ད་ཡང་འདིའི་ནང་ལ་མི་ང་རང་ཚོ་གི་མི་གི་ནང་ལོགས་ལ་ཡང་introvert extrovert འདི་འདྲ་མང་པོ་ཅིག་ཡོད་རེད་བ། འདི་ལབ་ཀྱི་ཡོད་མ་རེད། སྤྱི་བཏང་གི་མི་རིགས་མི་ཡི་རིགས་ང་རང་ཚོ་གི་མི་རིགས་ཀྱི་ནང་ལ་ཨ་ནི་མ་བསྡད་མཁན་གྱི་རིགས་ཅིག་བད་ཁོ་རང་མི་ཚེ་ཁོ་རང་མ་བསྡད་མཁན་རིགས་འདི་འདྲ་ཡོད་པ་ཡིན་ན་འདི་ཚོ་གི་ཚེ་ཐུང་ཐུང་མ་བསྡད་ཀྱི་ཡོད་མ་རེད། སྤྱི་བཏང་གི་མི་རིགས་འདི་ང་རང་ཚོ་གི་socialize མ་བྱེད་མཁན་རིགས་ཅིག་ཡོད་ར། འདི་ཚོ་ཚེ་ཐུང་བ་དང་ན་ཚ་མང་པོ་ཡོང་བ་དང་སེམས་ཁམས་ཀྱི་ཐོག་ལ་ཡ་དཀའ་ངལ་ཡོང་བ་འདི་མང་ང་ཡོད་རེད། ད་འདི་research གིས་མང་པོ་བཤད་ཡོད་རེད། ད་འདི། ད་ཡང་འདི་སྒང་ལ་ཏོག་ཙམ་ཅིག་གསལ་བཤད་ཅིག་མ་བྱས་པ་ཡིན་ན་lonely ལབ་ཡ་ཞིག་འདུག་ཨ། མི་ཁ་ཤས་lonely འདི་ལབ་ཀྱི་ཡོད་རེད་ད། ང་སྤྱི་ཚོགས་ཀྱི་ནང་ལ་འགྲོ་ན་ང་ངོ་ཚ་གི་འདུག་སྤྱི་ཚོགས་ཀྱི་ནང་ལ་ང་ལ་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། དེ་འདྲའི་བྱས་བསྡད་མཁན་ཅིག་ཡོད་ར། འདིའི་རིགས་ཀྱི་མི་འདི་ཨ་ནི་སྤྱི་ཚོགས་ནང་ལ་མ་འགྲོ་མཁན་ཅིག་ཡོད་ར། ཁེར་རྐྱང་བསྡད་བསྡད་མཁན་འདི་ད་འདི་གི་མི་ཚེ་འདི་དཔེ་དཔེ་ཐུང་བ་བསྡད་ཀྱི་ཡོད་པ་འདི་བརྒྱ་ཆ་100་ནས་100་ཨ་ནི་ཚན་རིག་གི་སེམས་ཁམས་རིག་པའི་ཐོག་ནས་ཞིབ་འཇུག་གི་ཐོག་ནས་ཨ་ནི་དཔང་པོ་མང་པོ་བཏོན་ཡོད་པ་ཅིག་ངོས་འཛིན་ཆགས་བསྡད་ཡོད་རེད། ད་ང་ཚོ་གི་human connected འདི་connection འདི་རོ། connected ག་ཅིག་དགོས་ལབ་ན་biological need། ང་ཚོའི་རང་བཞིན་གྱི་དགོས་ཀྱི་ཡོད་རེད། འདི་འདི་རང་བཞིན་གྱི་biological need རེད། འདི་འདྲ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་ཡང་ང་ཚོ་human connection འདི་དགོས་རེད་ལབ་ཡ་འདི་ ག་རེ་ཡིན་ན་བསམ་གི་རོ། གང་ཡིན་ཟེར་ན། ང་ཚོའི་གི་རོ་སེམས་ཁམས་ཀྱི་ནང་ནས་རོ་སེམས་ཀྱི་ནང་ལོགས་ལ་ཡ། ཨ་ནི་མི་དང་མི་མཉམ་པོ་ཡོད་ན་ང་སེཕ་ཡོད་རེད་ལབ་ཡ་ཅིག་རོ། འདི་སླེབས་ཀྱི་ཡོད་རེད་དང་པོ་འདི་ལ། དཔེར་ན། ཅིག་ཇང་གལ་ནང་བསྡད་ནས་ཁྱོད་རང་ཉལ་བསྡད་པ་དང་ད་ང་ཅིག་སེམས་ཅན་གྱིས་ཟ་མ་ཡོང་གཅིག་བྱེད་མ་ཡོང་གཉིས་བྱེད་མ་ཡོང་བསམ་ཞེད་སྣང་དང་དངངས་སྐྲག་ཁྱོད་ལ་མི་ཡོད་མ་རེད་རོགས་པ། ད་མི་དང་མི་བསྡད་ཡོད་ན་ཁྱོད་རང་ལ་ག་རེ་སླེབས་ཡོད་རེད། Naturally bond འདི། You are safe. འདི་སླེབས་ཀྱི་ཡོད་རེད་ད་སེམས་ཁམས་ཀྱི་ནང་ལ། ང་ལ་ཞེད་སྣང་མི་འདུག་སྲོག་གི་ཞེད་སྣང་མི་འདུག་གཅིག་གི་འཇིགས་སྣང་དེ་འདྲ་མི་འདུག་ལབ་ཡ་ཅིག་རོ། འདི་ང་ཚོ་གི་རང་བཞིན་མེད་པ་གི་ཚོར་ནུས་ཤུགས་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་གི་human connection ལབ་ཡ་དེ་འདི་ཆགས་ཀྱི་ཡོད་རེད། ད་དེ་ནས་ནི་རྣམ་པ་ཚོ་གཅིག་ང་ཚོའི་གི་མི་མང་པོ་གཅིག་གི་བདེ་སྐྱིད་འཚོལ་སྟངས་མ་ཤེས་ནས་འཛམ་བུ་གླིང་འདི་གི་ནང་ལ་དཀའ་ངལ་འཕྲད་ཡ་གཅིག་དེ་artificial སྟོན་གྱི་ཡོད་རེད། དངོས་འབྲེལ་གྱི་100%་ནས་100་སོ་སོ་གི་དངོས་གནས་དེ་ངོ་གདོང་དེ་སྟོན་གྱི་ཡོད་མ་རེད། འདི་ཡང་མི་གཅིག་གཉིས་མ་རེད། ད་འཛམ་བུ་གླིང་གི་མི་ཚང་མའི་གི་འགྲོ་སྟངས་རེད། འདྲ་ཆགས་ག་བྱེད་ཡ་དེ་རོ། འདྲ་ཆགས་ལེགས་དོ། འོ་འདི་ང་ཚོ་རང་བཞིན་ཡོད་རེད། གཅིག་དེ་རེད། ད་follower ཀོ་རོར་མང་པོ་ཅིག་ཡོད་པ་ཡིན་ན་དཔེར་ན་ཆ་བཞག་ད་རོ། ང་ཚོ་གི་ཁ་ཤས་འདུག་ཨ། མཆན་བྲིས་མཁན་དེ་འདྲས། ཁྱོད་དཔེ་རེད་ད། ཁྱོད་དཔེ་ང་ཞེ་པོ་fan ཡིན། གཅིག་ཡིན་གཉིས་ཡིན། ཁྱོད་གཅིག་བྱས་གཉིས་དཔེ་ཞེ་པོ་རེད་ལབ་དུས་གང་ལ། ད་ཁ་ཤས་དངོས་གནས་རྨོངས་ནས་མི་འདུག་པས། འོ་ད་རེད་ཤག་ད་ང་ད་ཞེ་པོ་ཅིག་རེད་ཤག་ལབ་ནས་ཁ་ཤས་བྱེད་མཁན་ཡོད་རེད། ཁ་ཤས་ཡང་འདི་འདྲས་ཅིག་རེད། དེ་འདྲས་བྱེད་དུས་གང་ལ་འདི་གི་རུ་བ་ཁྱོད་རང་གི་expectation ད་ཁྱོད་རང་གི་སེམས་ཀྱི་ནང་ལ་རེ་བ་དེ་འདོད་པ་ཆེ་རུ་འགྲོ་གི་ཡོད་རེད། དེ་དངོས་གནས་ག་རེ་རྫུན་མ་རེད། ཚང་མ་fake རེད། Fake། དགའ་ཡ་ཡོད་མ་རེད། མཆན་སྡུག་ཅག་རྒྱག་མཁན་ལ་སྡུག་ཡ་ཡོད་མ་རེད། ད་དེ་སེམས་ཀྱི་ནང་ལ་བཞག་དགོས་རེད། གང་ཡིན་ཟེར་ན། དཔེར་ན། གལ་སྲིད་ད་ཁྱེད་རང་ཚོ་མཐོང་ཡོད་རེད། Hollywood Bollywood ད་ག་པར་འགྲོ་ན་སྐད་གྲགས་ཆེན་པོ་ཚང་མ་ད་དེ་ཚོ་གཅིག་ཆགས་བསྡད་ཡོད་རེད་བ། ང་རང་ཚོ་གི་influencer མང་པོ་ཡོད་རེད་བ། ད་འཛམ་བུ་གླིང་གི་ནང་YouTuber སྐད་གྲགས་ཆེན་པོ་མི་ལིཡོན་20 30བྱེད་ཀྱི་ཡོད་དེ་སྐད་གྲགས་ཆེན་པོ་དེ་འདུག་ད་Hollywood གི་ནང་ལ་ཁ་ཤས་པད་ཁོ་རང་drugs གི་end up བྱས་ནས་life end up བྱས་ནས་པད་life ཚང་མ་རྫོགས་རྒྱུ་ཤི་མཁན་ག་ཚོད་བྱུང་ཡོད་རེད་བ། ད་ག་ནང་ད་ཤི་ལ་མ་ཤི་ལྷག་ཐུག་གང་ལ་སུ་ཡོང་གི་ཡོད་རེད། ད་fan ཀ་རོར་ཡོད་རེད་ད་རེད་བ། ཡ་གི་ལ་ནད་པ་ཁོ་ལ་རོགས་པ་བྱེད་མཁན་དེ་ད་celebrity influencer སྐད་གྲགས་ཆེན་པོ་ཅིག་ཤི་འགྲོ་ཡོད་རེད་ད། ཕ་གི་ད་ཚེ་སྲོག་པད་ཁོ་རང་last stage cancer ད་དེ་ལྷག་བསྡད་རོ། སུ་ཡོང་གི་རེད་ལབ་ན། སོ་སོའི་གི་ནང་མི་སྤུན་ཀྱག་གཉེན་ཚན་དེ་ཡོང་གི་རེད། ད་ཨ་ལས་གྲོགས་པོ་དངོས་གནས་ཁོ་རང་གི་ད་ཞེ་པོ་ཅིག་གི་གྲོགས་པོ་བློ་འགེལ་ཅིག་ཡོད་ན་རེད་ཟེར་མཁན་ཞིག་ཡོང་ཡོད་རེད་ད། དེ་མ་གཏོགས་ཡོང་མཁན་ཡོད་མ་རེད་ད། ད་ཁྱེད་རང་ཚོ་follower དེ་ལ་ཡིད་ཆེས་བྱེད་ཀྱིན་པས། དེ་གནད་འགག་ཅིག་རེད་ད། བསམ་བློ་བཏང་ཡ་གཅིག་དེ་རེད། གཉིས་པ་དེ་མཆན་སྡུག་ཅག་རྒྱག་མཁན་ཞིག་འདུག་ཨ། མཆན་སྡུག་ཅག་རྒྱག་མཁན་གྱི་ནང་ནས་སེམས་ཁམས་ནང་ལ་མི་ཁ་ཤས་ག་འདྲ་ཡོད་རེད་ལབ་ན། མི་འདི་ཕར་ཕྱོགས་དེ་ལ་ངས་ཀྱི་ཏག་ཏག་བཟོས་པ་བསམ་ནས་རྒྱག་གི་ཡོད་མ་རེད་ད། ཁོའི་གི་བསམ་བློ་གི་ནང་ལ་འདི་སྐབས་ཀྱི་གནས་སྟངས་ཀྱི་བསམ་བློ་བཏང་། མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་རེད། ཁ་ཤས་ཁོ་རང་དཀའ་ངལ་མང་པོ་ཆགས་ནས་རླུང་ལངས་ནས་ད་དེ་ལ་སྐད་ཆ་ཚིག་ཁ་ཤས་ཅིག་སྐད་ཆ་བཤད་དུས་གང་འདི་ནང་ནས་འབྲུག་ནས་རྣ་བ་མ་འགྲོ་ནས་ཁོས་ཀྱི་ལན་དྲི་བ་ཅིག་བཏང་གི་ཡོད་རེད། ད་སྡུག་རི་སྡུག་ཚད་ལབ་ཀྱི་ཡོད་རེད། རེད་བ། ད་ཁོ་རླུང་ལངས་བསྡད་ཡོད་རེད་དེ་དུས། ཁྱོད་རང་ལ་རླུང་ལངས་ཡོད་མ་རེད་དེ་དུས། མི་གཞན་པ་ལ་ལངས་རེད། དེ་ཡིན་ནའི་དྲི་ས་དེ་ཁྱོད་རང་ལ་དྲིས་རེད། ད་ཁྱོད་ག་རེ་བྱས་ནས་རླུང་ལངས་དགོས་རེད། Ignore it. འདི་དངོས་གནས་སོ་སོ་གླེང་ཡ་ཡོད་མ་རེད་ད། གང་ཡིན་ཟེར་ན། ཁྱོད་རང་གི་follower གདོང་པ་མཐོང་ཡོད་མ་རེད། Follower གིས་ཁྱོད་ལ་མཐོང་གི་ཡོད་རེད་དེ་ཁྱོད་རང་གིས་ཕར་མཐོང་ཡོད་མ་རེད། ཨ་ནི་ཁྱོད་ག་རེ་བྱས་ནས་རླུང་ལངས་དགོས་རེད་ད། ཁྱོད་རང་གི་དགྲ་དངོས་གནས་མ་རེད་བ། བྱས་ཙང་འདི་ད་ག་དོན་བདེ་བ་ཅིག་རླུང་ལངས་རྒྱུ། ཡང་ན་ཁོ་རང་གི་རྣ་བ་མ་འགྲོ་བ་ཅིག་ཡང་ན་ཁོ་རང་གི་impress བྱེད་ཡ་ཆེད་དུ། ཁོ་རང་གིས་ཅིག་འདི་བྲིས་པ་ཡིན་ན་མི་དེ་ཚོ་ཨོ་ད་ཁོས་ནག་པོ་ཞུ་ལབ་སོང་ལབ་ཅིག་ཁོ་རང་ཁོ་རང་ཅིག་ཡག་བཟོ་ཡ་ཆེད་ར། ཁྱོད་རང་ལ་སྡུག་པ་བྱེད་ཡ་ཆེད་བྱེད་དགོས་མ་རེད། ད་ཁོ་རང་ལ་ཡག་ཆེད་དུ་བྱེད་དུ་མཆན་འདི་སྡུག་ཅག་ཆགས་འགྲོ་གི་རེད། ད་ང་ཚོ་ག་ཅིག་འོ་རེད། རླུང་ལངས་ངར་སྐད་ལངས་འཁྲུག་པ་རྒྱབ་བྱས་ཏེ། རྒྱབ་ཆུང་རེད་རྒྱབ་ཆུང་། ངའི་ཕོ་ལོ་ཝར་མང་པོ་ཅིག་དཔེ་ཡག་པོ་འདུག་ལབ་ན་ཐུགས་རྗེ་ཆེ་ལབ་ཡོད། སེམས་པ་གཏིང་ནས་ངས་100%་ནས་100་སྐྱག་རྫུན་མེད་ད། སེམས་པ་གཏིང་ནས་ང་དགའ་གི་འདུག་པས་ལབ་ན། དགའ་གི་མི་འདུག་འཛམ་བུ་གླིང་ཁོ་རང་ནང་ལ་དེ་འདྲ་རང་རེད་བསམ་གི་འདུག་འགྲོ་སྟངས་དེ། ཡིན་ན་གུས་ཞབས་སྟེར་བ་དེ་བསྔགས་བརྗོད་ཡོད་བསམ་ཡས་ཅིག་མ་གཏོགས་སོ་སོ་གི་ཝརམ་ཕི་ལིང་ཅིག་མ་གཏོགས་ཅིག་རོ། ང་སུ་པར་ཨེག་སའི་ཊེཌ་དང་ཕིར་འགྲོ་ཡས་དེ་འདྲ་ཅིག་གི་ཡོང་གི་མི་འདུག་ད། ད་མཆན་སྡུག་ཅག་རྒྱག་མཁན་དེ་ཚོ་དཔེ་སྡུག་ཅག་ཞུ་དེ་འདྲ་རྒྱག་ཡོད་ན། ཨ་སྙིང་རྗེ་དཀོན་མཆོག་གསུམ་ད་ཁོ། ད་མཚམས་མཚམས་རོ་དངོས་གནས་བྱས་ན་འདི་ལ་ག་རེ་བྱེད་དགོས་རེད་ལབ་ན་མཆན་སྡུག་ཅག་ཁ་ཤས་རྐང་བཙུགས་ནས་མི་འདི་སྣང་བ་མ་འགྲོ་ནས། སྐད་ཆ་གཅིག་ལ་སྣང་བ་མ་འགྲོ་ནས་གང་ལྟར་གཅིག་སོ་ཕར་ཕྱོགས་ལ་ཕོག་ཡ་གཅིག་སྐད་ཆ་བཤད་རྒྱུ་ཅིག་ཡིན་པ་ཡིན་ན་དེའི་གི་མཆན་དངོས་གནས་སྡུག་ཅག་རྒྱག་གི་རེད། ད་པར་སོ་ནལ་ལ་རྒྱག་གི་རེད། འདི་རྒྱག་མཁན་རིགས་འདི་ལ་ཁྱོད་རང་གིས་ལན་རྒྱབ་པ་ཡིན་ན་འདི་ལ་སྡུག་པ་བྲིས་པ་ཡིན་ན། ཕར་ཕྱོགས་འདི་མང་ང་ཐོབ་ཀྱི་ཡོད་རེད། ཁོང་ཚོ་མང་ང་དགའ་གི་ཡོད་རེད། ལན་རྒྱབ་རོགས་ཁྱོད་རང་ད་དུང་ཁོས་གི་ཕར་ཕྱིར་ཚེ་གི་རེད་ད་ད་དུང་། ད་ལྡོག་ཕྱོགས་ལ། གལ་སྲིད་མི་འདི་འདྲས་ཅིག་ཐུག་སོང་ན་ང་ལ། ངེད་ཀྱི་འདི་འདྲའི་མི་འདི་ཚོ་རིགས་ལ་ངེད་ཀྱི་མཆན་རྒྱག་གི་ཡོད་མ་རེད་ངེད་ཀྱི། ད་ཕ་གིའི་མི་དེ་སྒུག་བསྡད་རེད། སྤྲང་པོ་ཁོ་ངས་ཡག་པོ་ཞུ་དྲན་ད་ཁོ་ད་ཁོ་ག་རེ་ལབ་རོགས་ཅག་མ་ལབ་རོགས་ཁོ་རླུང་ད་དུང་མང་ལངས་གི་རེད། རྗེས་ལ་ཁོས་ག་ནི་གཡུག་བཞག་གི་རེད། གོ་ཚོད་སོང་། ཧེ་ཊར་སི་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། ད་ཧེ་ཊར་སི་ལ་ཁྱོད་རང་ཧེ་ཊ་ག་འདྲ་བཟོ་དགོས་ལབ་ན། Ignore it, not to comment it. Don't comment. Don't write comment. That's the best answer. ཧ་གོ་སོང་ཨ། གལ་ཆེན་པོ་ཞེ་པོ་རེད་ད་དེ་ངས་ཡུ་ཊུབ་པར་དེ་ཚོ་ལ་བསླབ་བྱ་རྒྱག་གི་ཡོད་དེ། ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་རེད་བ། ང་རང་ཚོ་ད་དེང་སང་འཛམ་བུ་གླིང་འདི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་དེ་འདྲའི་དུས་ཚོད་ཡིན་འདུག་ག་འདི་ཕན་མང་པོ་ཐོགས་ཀྱི་རེད་ལབ་ཡིན། འདི་བརྒྱུད་སྤེལ་ཡག་མང་ཙམ་གནང་རོགས་བྱེད་རོགས། སོ་སོ་གཅིག་པུ་མ་ལྟ་བ་བྱས་གཞན་པ་ལ་ཅིག་རག་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་གྱི་སོ་སོ་དགེ་བ་ཡོད་རོགས། སེམས་ཁམས་ཀྱི་ཐོག་ནས་སོ་སོ་ལ་ཡ་ག་འདྲ་བྱེད་དགོས་ཡོད་མེད། འོ་འདི་རེད་ད། True psychology of happiness དེ་དེ་འདྲ་འཚོལ་དགོས་ཀྱི་རེད། ད་ང་ཚོ་གཅིག་ཨིན་སི་ཊ་གྷ་རམ་ཧེབ་འདི་ག་ས་དེ་ཕེ་སི་བུག་འདི་ཚོ་འདི་གང་སླེབས་སོང་ཊོ་པིག་ད་འདི་གང་ཅིག་བཤད་པ་ཡིན་ན། དེང་སང་མི་འདི་ཚོ་ད་དུང་དངངས་སྐྲག་དང་ཨ་ནི་སེམས་ཁྲལ། ད་ང་རང་ཚོ་སྐད་ཆ་མ་སོང་ན་གཞོན་སྐྱེས་མ་སོང་ཊེན་ཤན་འདི་མང་པོ་ཅིག་ཆགས་ཡ་འདི་ག་རེ་ལབ་ན། སོ་ཤལ་མི་ཌི་ཡ་གི་བེད་སྤྱོད་བཏང་སྟངས་མ་ཤེས་ནས། ག་འདྲས་བཏང་སྟངས་མ་ཤེས་པ་ལབ་ན། ད་ལྟ་ཚན་རིག་པ་ཞིབ་འཇུག་པ་མཁས་དབང་མང་པོ་ཅིག་གིས་ཞིབ་འཇུག་ག་རེ་བྱས་ཡོད་ལབ་ན། དེང་སང་ལོ་གཞོན་སྐྱེས་ཊིན་ཨེཇ་ཝེ་སི་ཊརན་ཀན་ཊི་རི་ལབ་དགོས་རེད་ད། ད་ཨེ་ཤེ་ཡ་ཚང་མ་གཅིག་པ་རེད་བ། ང་ཚོ་ཨིན་ཊར་ནེཊ་ལྟ་མཁན་རྐྱང་རྐྱང་རེད་བ། ད་ཊེག་ནོ་ལོ་ཇི་གི་ཨེ་ར་ཆགས་བསྡད་ཡོད་རེད་བ། སོ། དེང་སང་གི་སྤུ་གུ་དེ་ཚོ་ད་ག་རེ་མཐོང་གི་ཡོད་རེད། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ཚང་མ་ག་རེ། ཡག་པོ་རྐྱང་རྐྱང་མཐོང་གི་ཡོད་རེད། ཁ་ལག་ཞིམ་པོ་ཟ་རྒྱུ་དང་དུག་ལོག་སྙིང་རྗེ་པོ་གོན་རྒྱུ། ཨ་ནི། With the help of technology པར་དེ་ཚོ་སྙིང་རྗེ་པོ་བཟོས་རྫིག་པོ་བཟོས་ནས་ཨ་ནི་དུག་ལོག་དེ་ཚོ་ཀ་ལར་དེ་ཚོ་དཔེ་སྙིང་རྗེ་པོ་མཐོང་མི་འདུག་པས། ད་མི་ལྟད་མོ་ལྟ་མཁན་འདི་གི་ད་ཡིད་འཕྲོག་གི་ཡོད་རེད་ད། ད་ང་དེ་འདྲ་མི་འདུག་ད་ང་དེ་འདྲ་ཅིག་ཆགས་ན་བསམ། ད་དངངས་སྐྲག་ང་རྒྱལ་ཞེ་སྡང་ད་འདི། སྤུ་གུ་ཊིན་ཨེཇ་ཚང་མ་ཌི་པི་རེ་ཤན་30%ཆགས་ཀྱི་ཡོད་རེད་ད། 30%སློབ་གྲྭའི་གི་ཊིན་ཨེཇ་སྤུ་གུ་དེ་ཚོ། དེ་གས་ཀྱི་ཁྱད་པར་ཡོད་རེད། རེད་བ། ང་ཚོའི་གི་བི་ཌི་ཡོ་ཝའི་རལ་དེ་འདྲ་ནེ་གེ་ཊིབ་གི་སྒང་ལ་མི་དེ་ཚོ་མང་ག་རེ་བྱས་ནས་ལྟ་གི་ཡོད་རེད། ཁྱེད་རང་ཚོ་ཧ་གོ་ཡོད། འདི་ད་ལྟ་རྗེས་ལ་ཊོ་པིག་ནང་སླེབས་དུས་སྒང་ལ་ཐོན་གི་རེད་དེ་རེད་བ། འདི་སྒང་ཞུ་ཡ་ཡིན་རེད་བ། ད་ང་ཚོ་དུས་རྒྱུན་ང་རང་ཚོ་གི་སྐད་ཆ་བཤད་སྟངས་དེ་ག་རེ་བཤད་ཀྱི་རེད་ལབ་ན། ཨེ་བདེ་བོ་ཡིན་པས་ལ། ཨ་བདེ་བོ་ཡིན། སྐྱིད་ཐག་ཆོད་ཡོད། ཨ་འདི་འདི་ད་ཨ་ནི་བསླབ་བྱ་ག་རེ་རྒྱག་གི་རེད། ཨ་སྐྱིད་སྡུག་མ་ར་མ་སྐྱེ་རེད། ཤི་སྡུག་འགྲོ་ཡ་སྟོང་པ་སྟོང་རྐྱང་འགྲོ་ཡ་རེད། སྐྱིད་པོ་བཏང་དགོས་རེད། སྐྱིད་པོ་ག་འདྲ་བཏང་དགོས་རེད། སྐྱིད་པོ་འདི་ལབ་བསྡད་མཁན་ཅིག་ཡོད་རེད། ང་ཚོ་ཚང་མས་ཀྱི་ལབ་ཀྱི་ཡོད་རེད་བ། ཡིན་ན། They end up screwed up. རེད་མ་རེད། སྐྱིད་པོ་ག་འདྲ་བཏང་དགོས་རེད། དཀའ་ངལ་ད་ག་རང་རེད། དཀའ་ངལ་ད་ག་རང་། ང་ཚོའི་གི་ཧེ་པི་ནེ་སི་སྒང་ལ། ང་ཚོའི་གི་སེམས་ཀྱི་ནང་ལོགས་ལ་རེད་བ། ག་རེ་བསམ་བློ་བཏང་དགོས་རེད་ལབ་ན། རྐྱེན་ངན་ཆགས་རྒྱུ། སྡུག་ཅག་ཆགས་རྒྱུ། འདི་ཚོ་ལ་ཡ་མང་ང་དོ་སྣང་ཤུགས་ཆེ་སླེབས་ཡོད་རེད་ད། སེམས་ཀྱི་ནང་ལ་སྔོན་མ་མེ་མོ་རི་སྡུག་པ་དེ་ཚོ་མང་ང་ལེན། ཡག་ག་དེ་ཚོ་བརྗེད་འགྲོ། བྱས་ཙང་ང་ཚོ་གི་ཧེ་པི་ནེ་སི་དེ་ diminish། མར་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 happiness་དེ་སོ་སོའི་གི་བདེ་སྐྱིད་དེ་མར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 ་ལ་ཨ་ནི་negative emotion right དེ་ལ་ཡོད་རེད་བ། དེ་ནས་ནང་ལ་ཡ་ཤུགས་ཆེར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 ་བཏང་ནས། ད་ང་ཚོ་འོ་དེ་འདྲས་ཀྱི་འཐོམ་གི་ཡོད་རེད་ད། དེ་ནས་ང་ཚོ་མི་ཕྱུག་པོ་དེ་ཚོ་ལ་རོ་དོ་སྣང་སྤྲད་ཡ་དང་གུས་ཞབས་སྤྲད་ཡ་དང་དེ་ཚོ་ག་རེ་ལབ་ན། དེ་ཚང་མ་fake་རེད། fake། གང་ཡིན་ཟེར་ན་ཕར་ཕྱོགས་དེ་ལ་པེ་ཤ་དེ་གིས་ཁྱེད་རང་ལ་བསམ་བློ་ཡག་པོ་ཞིག་བཏང་སྤྲད་ཀྱི་རེད་པས་ཚུར། ཁྱེད་རང་ལ་རོགས་པ་བྱེད་ཀྱི་རེད་པས། ཕལ་ཆེར་ཁག་པོ་ཡིན་འགྲོ་རེད་བ། ད་ཡིན་ན་མཐོང་དང་གུས་ཞབས་དང་རང་བཞིན་མེད་པ་གི་མི་གི་ནང་ལ་དེ་ཅིག་སླེབས་ཀྱི་འདུག་བ། དེ་ཚོ་ཚང་མ་སེམས་ཁམས་ཀྱི་ཐོག་ནས་ང་ཚོའི་འཛམ་བུ་གླིང་གི་ནང་ལ་happiness་འཚོལ་མ་ཤེས་ནས་ཨ་ནི་འཕྲི་ཐག་རྒྱག་ནས་བསྡད་ཀྱི་ཡོད་རེད། ད་ང་ཚོ་མི་མང་གི་ནང་ལ་ཀླད་པ་གཅིག་ག་རེ་བླུགས་ཡོད་རེད་ལབ་ན། ང་ཚོའི་དམིགས་བསལ་གྱི་ང་ཚོའི་གི་རིག་གཞུང་གི་ནང་ལ་ང་རང་ཚོ་གི་ད་རིག་གནས་ཀྱི་culture་གི་ནང་ལ་ག་རེ་ཡོད་རེད་ལབ་ན། མི་གཅིག་ཡག་པོ་ཅིག་སྟོན་ཡ་ཡིན་པ་ཡིན་ན། ད་ཁང་པ་རྒྱས་སྤྲོས་ཤིག་སྟོན་པ་ཡིན་ན། མི་དགའ་བཟོ་གི་རེད་མ་བྱེད་ལབ་ཡ་ཡོད་རེད་ཡ། དེ་ཚོ་ཚང་མ་སུས་བཟོ་གི་ཡོད་རེད། ང་རང་ཚོ་རང་གི་negative་ནང་ལ་མང་ང་ནེམ་གི་ཡོད་རེད། ང་ཚོའི་གི་སློབ་སྦྱོང་དེ་negative་ནང་ལ་མང་ང་བྱེད་ཀྱི་ཡོད་རེད་ད། study་དེ། སེམས་ཁམས་ཀྱི་ཐོག་ནས་study་བྱེད་རོགས། སློབ་སྦྱོང་དེ་negative་གི་སྒང་ལ་མང་ང་དོ་སྣང་སྤྲད་ཀྱི་ཡོད་རེད་ང་ཚོ། རྒྱུ་མཚན་འདི་ལ་ལྟ་ནས་སྡུག་བསྔལ་ནང་ཐིམ་གྱི་ཡོད་རེད་ང་ཚོ། ད་གཅིག་ང་ཚོའི་གི་རོ། མི་མང་པོ་ཅིག་མཐོ་དམན་ཅིག་ག་ཤོར་རེད། ཁ་ཤས་ཀྱི་achievement་སྒང་ལ་རོ་happiness་འཚོལ་གྱི་ཡོད་རེད། ཁ་ཤས་power། རྐུབ་བཀྱག་མཐོ་པོ་ཟིན་ཡ་འདི་འདྲ་ལ། དེ་འདྲའི་གི་ཐོག་ལ་ཡང་བདེ་བ་རག་གི་ཡོད་པ་ཅིག་ཨོ་ང་མཐོ་པོ་ཅིག་ཆགས་སོང་ན་ང་ཨ་ནི་ཞེ་པོ་ཅིག་ཡིན་བསམ་དེ་འདྲའི་ལས་ཁ་ཤས་པེ་ཤ་multi billionaire་ཆགས་སོང་ན་ང་ད་བདེ་བ་རག་གི་རེད་ཟེར། ད་འདི་གསུམ་སྒང་ལ་ལམ་ཁ་སྒང་ལ་ང་ཚོ་གི་འགྲོ་གི་ཡོད་རེད། ད་འདི་ཚོ་གསུམ་གི་ནང་ལ་མི་ཡོད་རེད་ལབ་ན་ཡོད་རེད། ད་སོ་སོ་གི་དཔྱད་པ་བྱས་པ་ཡིན་ན། དེ་མི་achievement་བྱེད་མཁན་ཅིག་achievement་རག་ཡོད་ན་ཡང་བསྐྱར་achievement་གཞན་པ་འཚོལ་གྱི་རེད། ཁོ་མི་འདི་དང་པོ་བསམ་ཡས་དེ་ག་རེ་བསམ་གྱི་རེད། ང་དེ་རག་སོང་ན་ང་ཨ་ཧ་ད་ཞེ་པོ་ཅིག་ཡིན་བསམ། དེ་རག་དུས་སྒང་ལ་ད་མི་འདི་གི་ལྷ་ཡུལ་ལ་སླེབས་ཚར་བས། དེ་ནི་billionaire་དང་status་ཡོད་རྒྱུ་དེ་ཚོ། དེ་ཚོ་ཚང་མ་ད་ཡོད་རྒྱུ་དེ་ཚོ་བིལ་གེ་ཊི་ད་ལྟ་ད་ལྷ་ཡུལ་ལ་བསྡད་པ་འདྲ་བོ་བསྡད་ཡོད་རེད། ཡོད་མ་རེད། ད་ཁོ་ཚོ་གཉིད་ཡག་པོ་ཁུག་གི་ཡོད། སྨན་གྱི་ཉི་མ་རྟག་པར་གཉིད་སྨན་ཟ་གི་ཡོད་རེད་ཁོ་ཚོ། རེད་བ། ད་ང་ཚོའི་གི་ལམ་ཁ་བརླག་རྒྱུ་འདི་རེད་ད། ང་གཅིག་ཆགས་ན་བསམ། ང་billionaire་ཆགས་ན་བསམ། ད་དེ་འདྲའི་ཆགས་མཁན་ཁ་ཤས་ཡོད་རེད། ཆགས་མཁན་ཁ་ཤས་འདི་ཚོ་ལྟ་ད་རེད་བ། ཁོ་ཚོ་ཆགས་བསྡད་པས་དེ་འདྲས། བདེ་བ་རྫོགས་ཡ་མེད་རྒྱུ་བདེ་སྐྱིད་ཡོད་མ་རེད། ན་ཚ་ན་ཡ་དང་སེམས་ནད་ན་ཡ་དང་། སྔོན་མ་ད་ལྟ་རྒྱལ་བ་རིན་པོ་ཆེ་མཉམ་པོ་མཇལ་འཕྲད་བྱུང་མཁན་འདི་ག་རེ་ཟ། billionaire་འདི་མིང་ལ་ད་མིང་འདི་དྲན་པ་བརྗེད་ཤག་ཁོང་གིས་ལབ་འདུག་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས་འདུག་ང་ལ་བདེ་སྐྱིད་མི་འདུག་རོ། དཔེ་མ་སྲིད་ཀྱི་སེམས་ཁམས་དཀའ་ངལ་དཔེ་འཕྲད་ཀྱི་འདུག་པེ་ཤ་འཛམ་བུ་གླིང་ལ་ཡ་ཁ་ལག་སྤྲད་ཡས་ཀྱི་པེ་ཤ་ཡོད་རེད་ད། ཡིན་ནའི་སེམས་ཁམས་སྐྱིད་པོ་མི་འདུག་ད་ང་ཚོ་གི་What is our purpose of life? འདི་བསམ་བློ་བཏང་སྟངས་འགྱུར་བ་བཏང་དགོས་རེད་ད་ང་ཚོ། Discipline། སེམས་ལ་དཔྱད་པ་བྱེད་ནི། Analyze it། འདི་རེད་ད་ལྟེ་བ་འདི། ད་སེམས་ཁམས་རིག་པའི་གི་ཐོག་ནས་རོ། Happiness་དེ་ག་འདྲས་ང་རང་ཚོ་འཚོལ་དགོས་རེད། མཐོ་རུ་ག་འདྲས་བཏང་དགོས་རེད། Happiness་དེ་layer་མང་དྲགས་ནི། ང་ཚོ་གི་absolute happiness་དང་permanent happiness། ད་permanent་ད་ལབ་ཐུབ་མ་རེད་བ། དེ་འདྲས་ཀྱི་happiness་འཚོལ་བཏང་ཐུབ་ཡ་དེ་ཐབས་ལམ་ག་རེ་ཡོད་རེད། འདི་སྤྱོད་དགོས་རེད་ཟེར། ད་འདི་ང་ཚོ་ག་འདྲས་སྦྱང་དགོས་རེད། རོ། ཉིན་རེ་ཉིན་རེ་ནི། གལ་ཆེ་ཤོས་དེ་ཁྱེད་རང་གི་རོ། གཅིག་འདི་བྱེད་ད། དེ་རིང་ཨ་ནི་word་200་ཡང་ན་500་ཅིག་བྲིས། ད་gratitude་རྐྱང་རྐྱང་བྲིས། ང་དཔེ་བསོད་བདེ་ཆེན་པོ་རེད། ང་རྐང་ལག་ཚང་མ་ཐང་ཐང་ཡོད། མིག་ཐང་ཐང་ཡོད། མི་ཁ་ཤས་ག་འདྲས་ཡོད་རེད་ད། རོ། ཨོ་ང་ནང་ལ་ཀུན་སྤྱོད་ནང་སྐྱིད་པོ་ཞུ་བསྡད་ཤག་ཟ་ཡ་འཐུང་ཡ་ཡོད། ཨོ་ང་ལས་ཀ་ཡོད། ད་gratitude་ཚང་མ། རོ། ད་ཁ་ཤས་ཡོད་རེད། རྐྱེན་ངན་ནང་ནས་རླུང་རྟ་ཆག་ནས་ཕར་རྒྱུག་ཨོ་ང་ཨོ་ཁ་སང་ང་ཨེག་སི་ཌེན་ཊི་བྱས་རྐང་པ་རྨ་དེ་བཟོས་སོང་། ད་ཁ་ཤས་ད་ཤི་གི་ཡོད་རོ། ང་དེ་དུས་སྐབས་ལ་དེ་འདྲས་བྱས་སོང་ན་ང་ཤི་ཚར་རེད། ང་བསོད་བདེ་ཆེ་ཡ་ལ། ད་གྷི་རེ་ཊི་ཊུཌ་ཚང་མ་བྲིས་རྐྱང་བྱེད། བྲིས་རྐྱང་བྱེད། བྲིས་རྐྱང་བྱེད། ཨ་ནི་ང་ད་དངོས་གནས་ཁོ་རང་བསམ་བློ་བཏང་སྟེ་ད་འདི་འདྲའི་ས་ཆ་ཅིག་སླེབས་ཡོད། ད་གཞན་པ་དེ་ཚོ་ག་འདྲས་མྱང་གི་ཡོད་རེད། འོ་འདི་འདྲས་ཀྱི་གྷི་རེ་ཊི་ཊུཌ་ང་བསོད་བདེ་ཆེན་པོ་ཞིག་རེད་ཤག་ང་ལ་གྲོགས་པོ་མང་པོ་ཡོད། སྤུན་ཀྱག་ཡོད། ཚང་མ་བརྩེ་བ་ཡོད་ཅིག་ཡོད་རེད་བ། ད་དེ་ཚོ་ཝར་ཌི་200 500་བྲིས་ནས། ཨ་ནི་ཡང་ཟླ་བ་གཅིག་བྱས་ཡང་ཡང་རྒྱུ་ད་ག་རང་འབད་བརྩོན་འདི་བྱེད་ད་རོ། ཁྱོད་རང་གི་བདེ་སྐྱིད་འདི་ཏན་ཏན་འདི་ནས་ནས་འདས་ལེགས་རེད། ད་ངེད་ཀྱི་འདི་ད་རིང་པོ་ཆགས་ཀྱི་འདུག་བྱེད་དུས་ག་ལ་ངས་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ངས་སྒྲུང་ཆུང་ཆུང་ཅིག་བཤད་དགོས་རོ། དེ་ཡིན་གཅིག་མིན་གཅིག་སེམས་ནང་བཞག་ལཱསི་ཊི་གི་ངའི་བསླབ་བྱ་དེ། ང་ཚོ་ལས་ཀ་བྱེད་ས་ལེབ་དེ་ལེབ་ཅིག་གི་ནང་ལ་ང་ཌི་པར་མེན་ཊི་ལེབ་ནང་ད་མ་རེད། ཡིན་ན་ལས་ཀ་བྱེད་ས་ལེབ་གི་ནང་ལ་སྐྱེ་དམན་ཅིག་ད་སོ་ཅིག་ཕུད་དོ་མ། ད་མོ་སེམས་ཁྲལ་ལ། ད་ང་སོ་ཅིག་བརླག་སོང་། སོ་ཕུད་ཡིན་ཟེར་སེམས་ཁྲལ་འདྲ་བོ་བྱས་ནས། ཨ་ནི་ཐེངས་མ་གཉིས་ལབ་སོང་། ཉི་མ་གཅིག་ད་ང་ཚོ་དེ་འདྲས་ད་ལན་ཆི་དེ་འདྲས་ལ་སྐད་བཤད་དེ། ད་ང་སོ་ཅིག་བརླག་སོང་ལབ་དུས་ར། ཨ་ཁྱོད་ག་ཅི་ནས་སེམས་ཁྲལ་འདུག་ལབ་ཡིན་ད་དེ། ཨོ་ཡོད་དུ་ཡོད། ད་དེ་སོ་ཟེར་གལ་ཆེན་པོ་ཤོད། ངས་ཁྱོད་རང་སོ་32ནས་31ཡོད་རེད་བ་ལབ་ཡིན། ཨ་ནི་ག་རེ་འདུག་ལབ་ཡིན་ད། ཡུལ་ཚ་ཚ་ཁྱོད་དེ་ཚ་རེད་ཁོ། ཡོང་ངན་ནི་ཡོད་མ་རེད། ཡིན་ནི་ཁྱོད་ལ་གནོད་ཡ་གལ་མི་འདུག་བ་ལབ་ཡིན། ད་ག་འདི་སོ་31ད་འདི་ཡོད་བ་ལབ་པ། ཨོ། you are right ཟེར་རོ། བསམ་བློ་བཏང་སོང་། ཨོ་གད་མོ་ཞུ་ཤོར་སོང་། ཁྱོད་ཕི་ལོ་སོ་ཕི་ཞུ་ཤེས་ཀྱི་འདུག་ཟེར། ཨ་ནི་ངས་ལབ་རོ། ང་ཚོ་འཛམ་བུ་གླིང་ཚང་མ་ནེ་གེ་ཊིབ་ཀྱི་ནང་ལ་ཐིམ་ནས་རོ། པོ་ཟི་ཊིབ་དེ་ཅེས་ལྟ་གི་ཡོད་མ་རེད། བྱས་ཙང་རྒྱུ་མཚན་འདི་ལ་ལྟ་ནས་ང་ཚོ་འཛམ་བུ་གླིང་ནང་we are in lost and nobody helps. འོ་འདི་གལ་ཆེན་པོ་ཞུ་ཅི་རེད། རྣམ་པ་ཚོ་ད་ག་རང་ཡིན། མཐའ་སྡོམ་འདི་ཡིན། ཐུགས་རྗེ་གནང་། ཨ་ཚང་མ་མཇལ་ཡོང་ཡང་རྒྱོ། Bye bye.